ཤིས་བདེ་ལེགས། ད་དེ་རིང་ང་དེ་Long Island རེད་Flushing རེད། ད་མོ་Flushing འཁེལ་དགོས་ན་Long Island འཁེལ་དགོས་ན་ཅིག་འཁེལ་དགོས་ཟེར། ངའི་རོགས་པ་ནམ་རྒྱུན་ལས་ཀ་ཟ་གཅིག་པ་རེད། མོ་ནང་ལ་སླེབས་ཡོད་ང་ཚོ། བློ་བཟང་ང་ཚོ་ཁ་སང་མོ་ནང་ལ་ཀེམ་ར་ག་རེ་རེད་ད་བློ་བཟང་ལ་རོགས་པ་བྱེད་རོགས་བྱེད་ལབ་སོང་། འདི་ལ་སླེབས་ཡོད་ད་ངས་མོ་ག་ཅག་ཐབ་ཚང་ནང་ལ་སླེབས་ཡོད། དེ་ད་དེ་ཇ་བཟོས་དེ་དེ་མ་ས་ལ་ཇ། དེ་དཔེ་ཁྲིད་ཀྱི་ངེད་ཀྱི་གྲོགས་མོ་དཔེ་ཁྲིད་ཀྱི་ནང་རེད། མོ་གི་ཐབ་ཚང་བྱས། དེ་ཐབ་ཚང་དུ་ད་བློ་བཟང་བུའི་ཀེམ་ར་ནང་ལ་ཅ་ལག་དེ་ཚོ་བཟོས་བསྡད་ཡོད་རེད། ནང་དེ་འདྲ་ཤག་ཁོ་ཡར་འཛུལ་ས་འདིར་ཤག་ར། དེ་ནས་ཡར་འཛུལ། འདི་living room འདྲ་ཤག་ར། ད་ལྟ་འདི་ཅ་ལག་འདི་བཞག་བཞག་ཤག་ཅ་ལག་བྱ། ཨེ་འདྲ་རུ་རེད་ཤག་ད་མ་སྟོན་གོ་ར། མི་ག་ཅིག་ནང་ར་ཡ་མང་པོ་མ་སྟོན་གོ། ད་འདི་ཁོ་ཚོ་གི་ནང་གི་ཕྱི་ལོགས་ཨེ་འདྲ་རེད་ཤག་དེ་ཕྱི་ལོགས། ཕྱི་ལོགས་ཨེ་འདྲ་རེད་ཤག་ཁོ་ཚོ་ག་ཅིག་དེ་Fresh Meadow Avenue འགྲོ་རྒྱུ་རེད་ཤག་གྲང་མོ་ཡོད་ཤག་ད་ང་ཚོ་དེ་ལ་སླེབས་ཡོད། ཨ་ནི། དེ་ནས་ནི་ཚར་དང་ཨ་ནི་དེ་འགྲོ་ཡ་ག་ས་ང་Roosevelt Field Mall ལ་འགྲོ་ཡ། ཅ་ལག་ཁ་ཤས་ཤིག་ཉོ་དགོས་ཡོད། རྒྱ་གར་ལ་བཏང་ཡ་ར། འོ་དེ་ཉོ་ག་འགྲོ་ཡ་ཡིན། དེ་ནས་ནི་Roosevelt Field Mall དེ་སྐར་མ་20མ་གཏོགས་འགོར་གི་མི་འདུག་མོ་ནང་ནས་རྩ་ལ་རེད་འདུག་ཨ་ནི་འོ་དེ་བྱས་ནས། ད་ད་ལྟ་ང་དེ་བཞག་ཡོད། ཇ་ཅིག་བཟོས་གཏོང་། ཨ་ནི་ངས་སྟོན་གི་སྟོན་གི་བཅུག་ར། ད་ད་ཞེ་དྲག་མ་སྟོན་གོ་མི་ནང་ར། ཡ་ཡ་ངས་བྱས། གངས་རྒྱག་གི་འདུག་ང་ཚོ་རོགས་པ་ནང་ལ་སླེབས་ཡོད། རོགས་པ་ནང་ལ་སླེབས་ཡོད། དཔེ་ཁྲིད་ནང་ལ་སླེབས་ཡོད། གངས་རྒྱག་གི་འདུག་མོ་ནང་འདིར། དེ་ང་ད་བི་ཌིའོ་ཆུང་ཆུང་ཞིག་བཟོས་ཡིན་པ། གངས་རྒྱག་ཤོག་ཞིག་ཁོ་ཚོ་ག་བསྡད་ས་དེ་ཨེ་འདྲ་རུ་ཞིག་ལ་ཀོ་ཨེ་རུ་ཞིག་དེ་གངས་ག་རེ་རྒྱག་གི་འདུག་ད་ཡོད་མང་པོ་རྒྱག་གི་འདུག་དེ། ཧེ་ལོ། ད་ང་ཚོ་རོགས་པ་ནང་ནས་ཐོན་ནས་ད་ད་ལྟ་དེ་Long Island གི་ད་ལྟ་Roosevelt Field Mall ལ་འགྲོ་བསྡད་ཡོད། ཨ་ནི་གནམ་གཤིས་ནི་འདི་གངས་ཡོད་རྒྱག་བཞག་དེ། གངས་ཡོད་རྒྱག་བཞག་ཨ་ནི་ང་ཚོ་རོགས་པ་དེ་ག་ཅིག་ག་མོ་ཅིག་ཀེམ་ར་དེ་fix བྱ་དུ་དེ་རིང་ཚར་མ་སོང་། ག་ཅི་ལབ་ན་མོ་ག་ཅིག་WiFi དེ་དཔེ་slow འདུག་ཨ་ནི་འོ་དེ་བྱས་ནས་ད་WiFi དེ་ཚོ་དེ་ཀེ་བལ་ད་ཁོང་ཚོ་བློ་བཟང་དང་ཁོང་གཉིས་སྐད་ཆ་བཤད་ཟེར་ར། འོ་དེ་ད་དེ་བྱས་ཨ་ནི་ཉི་མ་གཅིག་ཡང་མོ་གི་ཨ་ནི་སྒོ་ནས་ཡོང་རོགས་བྱེད་ལབ་སོང་། ཨ་ནི་weekend འགྲོ་བྱེད་ཅ་ལག་དེ་ཚང་མ་ཉོས་ཚར་ཡང་ཅིག་སྒོ་ནས་fix བྱེད་ཡོང་། འོ་འདྲ་བོ་རེད། ད་ང་ཚོ་ད་ལྟ་Long Island གི་ད་ལྟ་Roosevelt Field Mall ལ་ཅིག་འགྲོ་དགོས་བསམ་སོང་། ཁ་སང་ང་ཅ་ལག་ཁ་ཤས་ཉོ། རྒྱ་གར་བཏང་ཡ་ཅ་ལག་ཁ་ཤས་ཉོ་དགོས་འདུག་ར། ཨ་ནི་འོ་འདྲ་བོ་རེད། ཅ་ལག་དེ་ཉོས་ཨ་ནི་ཕར་ནང་ལོག་འགྲོ་ཡ་ཡིན། ཨ་ནི་ང་ཞོགས་ཀས་ནང་དུ་ད་གཙང་མ་བཟོས་ནི་ཚང་མ་བཟོས་ཚར་ཡོད་ར། ད་vacuum གཅིག་པོ་བཏང་ལྷག་ཡོད་ར། འོ་དེ་vacuum དེ་ད་ལྟ་ནང་སླེབས་ར། ཁོ་ན་vacuum བཏང་ཡིན། གཙང་མ་བཟོ་ར་བཟོས་ཚར་ཡིན་པ། འོ་འདྲ་བོ་རེད། ད་ད་འགྲོ་བསྡད་ཡོད། ཨ་ནི་དེ་རིང་ཅ་ལག་དེ་ཚོ་ག་རེ་ཉོས་ཤག་ག་རེ་བྱས་ཤག་འོ་དེ་ངས་དགོང་དག་ནང་སླེབས་ནས་སྟོན་དགོས་ར། ད་དེ་རིང་ག་ཅིག་བི་ཌིའོ་དེ་གཏོང་གི་མེད་ཟེར་བ་ཅིག་དེ་ཁྱུག་ཅིག་བཟོས་ཤག་ཡིན་པ། སེ་ཊར་ཌེ་ལ་ད་ང་ཚོ་སེ་ཊར་ཌེ་བྱས་ཨ་ནི་སན་ཌེ་བྱས་Monday བར་དུ་གུང་སེང་རེད་བ། ཨ་ནི་ང་བི་ཌིའོ་དེ་ཙི་ཙི་བཟོས་ཡིན་པ། ཆུ་ཊི་ག་དུ། ཨོ་ཁེ། ཨ་ནི་ཚང་མ་ལོ་མཇལ་ཡོང་མོལ་ལ་སླེབས་ན། བའི། ཧེ་ལོ། ད་ང་ཚོ་དེ་མོལ་ལ་སླེབས་སོང་། གངས་ཨེ་འདྲ་རྒྱག་གི་འདུག་དེ། बहुत གངས་མཐུག་པོ་མཐུག་པོ་གི་རེད། མོལ་སླེབས་ཏེ། དཀོན་མཆོག་གསུམ། གངས་ཡོད་རེད་ཞིག་གི། གངས་ཡོད་ཞིག་དེ། གངས་ཡོད་རྒྱབ་དེ་ས་དེ་ད། Oh my God. Lot of snow, man. ངའི་GPS གི་turn right ལབ་འདུག་ཨ་མ་ཁེ་གངས་ཉམས་པ་རྒྱག་ས། ཨ་མ་ཁྱོད་གོ་བར་གོ་ཟེར། བེ་བི། གོ་གོ་ཟེར། གངས་ཡོད་མཐུག་པོ། འདུག་གངས་མཐུག་པོ་ཡོད་རྒྱག་ས། ང་ཡི་ཐ་མ་དྲི་མ། ཡ་ད་ང་ཚོ་ཡར་འཛུལ་ཡིན། ང་ཚོ་འདི་དེ་ཡར་འཛུལ་བར་ད་ལ། དེ་ནས་མར་རང་འཐེན་བ་ད། ད་ཅི་ཐོག་མ་དང་པོ་ག་བ་འགྲོ་རེད། འདི་ཡང་ཡུ་ནི་ཀློ་ཡོད་རེད། ཡུ་ནི་ཀློ་ཡོད་རེད། ཡིན་ནའི་དེ་གཞན་པ་འགྲོ་དགོས་རེད། དེ་ནས་མར་ཐོན་ཡོང་དང་། དེ་ལ་མང་པོ་ཡོད་རེད། ད་ནོར་ཌི་སི་ཊོམ་ཡོད་རེད། བུ་མོ་ཡོད་རེད། དེ་ཚོ་མང་པོ་ཡོད་རེད། དེ་ལ་འདིར་གོ་འགྲོ། རྒྱབ་ལ་ཐོན་ས་ཡོད། རྒྱབ་ལ་ཐོན་ས་ཡོད། དེ་དོ། ཁོ་ཚོ་གོས་དེ་སྡོད་ཙང་། ཁོ་ལ་གོས་ག་འདྲ་བྱེད། ཁོ་གི་གོ་ལ།